ཨོ། དེ་རིང་ཝ་ཤིང་ཊོན་གྱི་དྲན་རྟེན་རྡོ་རིང་དེ་ངོ་སྤྲོད་ཅིག་ཞུས་ན། གྲོས་ཚོགས་ཀྱི་ཁང་པ་གི་ཕྱོགས་ནས་མར་ལྟ་ཡོང་དུས་ད་རྡོ་རིང་དེ་དེ་འདྲའི་ཅིག་མཐོང་གི་ཡོད་རེད། གྲོས་ཚོགས་ཁང་པ་དེ་ག་ཚོད་ང་ཚོས་ངོ་སྤྲོད་ཅིག་ཞུས་ཡིན་པ། དེ་རྡོ་རིང་རང་གི་རྩེ་ནས་པར་རྒྱབ་ཀྱི་ཐུབ་རེད། དེ་ནས་ཡང་གྲོས་ཚོགས་ཁང་པ་ལ་ཡར་ལྟ་ན་དེ་འདྲའི་ཅིག་མཐོང་གི་ཡོད་རེད། ད་པར་རྒྱབ་ནི་ང་རང་རང་ཡིན། ད་མི་གི་པར་རྒྱབ་ན་ཡང་རྙོག་དྲ་འདུག་བ། དེ་ནས་རྡོ་རིང་གི་འཁྲིས་ལ་སོང་བ་ཡིན་ན་ད་དེ་འདྲའི་ཡོད་རེད། འཁྲིས་ལ་མངའ་སྡེ་50་གི་མཚོན་དོན་རྒྱལ་དར་54་ཡོད་རེད། ད་དེང་སང་མྱ་ངན་ཞུས་ནས་ཕྱེད་ཀ་མར་ཕབ་འདུག་བ། གྲོས་ཚོགས་ཁང་པའི་ཕྱོགས་ལ་ཡར་བལྟས་ན་དེ་འདྲའི་ཅིག་རེད། དེ་ཆུང་ཆུང་དེ་གསང་སྤྱོད་རེད། གསང་སྤྱོད། དེ་ནས་གྲོས་ཚོགས་ཁང་པ་གི་ག་རེ་ཟེར། རྡོ་རིང་གི་ལྷོ་ཕྱོགས་ལ་མར་བལྟས་ན་ད་དེ་འདྲའི་འདྲ་བོ་ཅིག་མཐོང་གི་ཡོད་རེད། ཆགས་སྟངས་དེ། ད་དེ་ནུབ་ཀྱི་ཕྱོགས་ལ་ལི་ཁན་གྱི་དྲན་རྟེན་གྱི་ཕྱོགས་ལ་ཕར་ལྟ་ན་དེ་འདྲ་ཅིག་མཐོང་གི་འདུག་བ། ལི་ཁན་གྱི་དྲན་རྟེན་དེ་ངས་སང་ཉིན་ཞུ་ཡ་ཡིན་ད། ད་དེ་རྡོ་རིང་གི་རྩེ་ནས་རྩ་གི་བར་དུ་ཅིག་གཟིགས་ན་ད་དེ་འདྲའི་འདྲ་བོ་ཅིག་རེད། དེ་རྡོ་རིང་གི་འཁྲིས་ལ་ཡང་མངའ་སྡེ་50་གི་དྲན་རྟེན་གྱི་རྡོ་གི་ཀ་བ་དང་ཆུ་མཚོ་དེ་འདྲ་བཟོས་ཡོད་རེད། དེ་རེད། ཆུ་མཚོ་དེ་གི་ཤར་གྱི་ངོས་ལ་རྡོ་རིང་ཕྱོགས་ལ་ཡར་པར་རྒྱག་ཡོང་བ་རེད། ད་དེ་ཚོ་དྲངས་ཏེ་ལྟ་འདྲ་ཤོར་འགྲོ་གི་འདུག་བ། དེ་ནི་སྣང་བ་སྤྲོ་བ་འདྲ་འདུག་ངས་དེ་ག་ཚོད་པར་ལེན་ཡིན་པ། ཉེན་རྟོག་པ་རེད་ཤག་ཨོ། དེ་ནས་མོ་ཊ་ལམ་ཁ་ཡོད་རེད། ད་དེ་འཁོར་ལོ་འདྲ་དེ་ཞོན་འགྲོ་མཁན་ཞོན་འདུག་དེང་སང་། མོ་ཊ་དེ་ཚོ་ནི་ད་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་གྱི་བྷ་སི་དང་དེ་འདྲ་འདྲ་བོ་ཡིན་གྱི་རེད་བསམ་གྱི་འདུག་དེ་ནས་རྡོ་རིང་གི་བྱང་ཕྱོགས་ལ་ཡར་བལྟས་ན་ཕོ་བྲང་དཀར་པོ་རེད། ད་ཕོ་བྲང་དཀར་པོ་ཟེར་དེ་རེད། ཆུང་ཆུང་འདྲ་བོ་ཅིག་མཐོང་གི་འདུག་བ། ཤིང་ནགས་ཀྱི་གསེང་ལ། འཁྲིས་སོང་ན་ཆེན་པོ་ཡོད་རེད་ད། ད་དེ་ཡང་རྡོ་རིང་གི་རྩེ་ནས་ཕོ་བྲང་དཀར་པོ་པར་རྒྱག་གི་ཐུབ་རེད། ཟུར་དེ་ནས་ཏོག་ཙམ་མཐོང་མི་འདུག་བ། དེང་སང་རྡོ་རིང་རྩེ་འགྲོ་ས་མི་འདུག་སྔོན་མ་རྡོ་རིང་རྩེ་འགྲོ་པར་རྒྱག་ཡ་ཡོད་རེད། ཨོ། དེ་ད་རྡོ་རིང་གི་ཕར་ལྷོ་ནུབ་ཀྱི་ཕྱོགས་ཀྱི་ཇེ་ཧྥེ་སོན་གྱི་དྲན་རྟེན་ཟེར་ནས། དེ་གི་མཚེའུ་འདྲ་དེ་གཡས་སྐོར་ལ་དཔེ་མི་སྲིད་སྐྱིད་པོ་ཡོད་རེད། དྲན་རྟེན་མང་པོ་ཡོད་རེད། ཀེང་གི་དྲན་རྟེན་ལ་སོགས་པ། ད་དེ་ནས་ཚུར་རྡོ་རིང་གི་ཕྱོགས་ཚུར་པར་བརྒྱབ་ན་དེ་འདྲ་རེད། ད་རྡོ་རིང་གི་རྩེ་ནས་ལི་ཁན་གྱི་དྲན་རྟེན་ལ་མར་པར་བརྒྱབ་དུས་དེ་འདྲ་རེད། ད་དེང་སང་དེ་ལ་ཡང་ཆུ་མཚོ་བཟོས་ཀྱི་སྔོན་མ་དེ་མཚོ་འདྲ་བོ་དེ་བཟོ་མ་ཐུབ་ནས་བཟོ་བཅོས་བརྒྱབ་བསྡད་ཀྱི་འདུག་འདི་ལོ་ཁ་ཤས་སྔོན་གྱི་པར་རེད། འོ་ད་དེང་སང་མཚོ་དེ་དེ་འདྲའི་བྱས་ནས་བཟོ་ཚར་འདུག་བ། ཆུ་ཕར་རྩེ་དེ་ཨར་ལིང་ཊོན་ཟེར་དེ་རེད། ད་འདི་མངའ་སྡེ་50་གི་ཡང་དྲན་རྟེན་གྱི་རྡོ་གི་ཀ་བ་དང་མཚེའུ་འདྲ་ཆུ་འདྲ་ཅིག་ཡོད་རེད་ཟེར་མི་དེ་རེད། ད་དེ་གི་འཁྲིས་ལ་ངས་པར་ཁ་ཤས་ཅིག་རྒྱག་གི་ཡོད། དེ་དཔེ་མི་སྲིད་སྙིང་རྗེ་མོ་ཡོད་རེད། འདི་རྡོ་རིང་དང་ལི་ཁན་གྱི་དྲན་རྟེན་གཉིས་ཀྱི་བར་དུ་དེར་ཡོད་རེད་བ། ཨོ། དེ་ཡུལ་སྐོར་བ་ལྟད་མོ་ལྟ་མཁན་མང་པོ་ཡོང་གི་འདུག་བ། འདི་ཆུ་ནང་ལ་རྐང་པ་བརྒྱུད་ནས་བསྡད་ཆོག་གི་འདུག་ད་དེ་ཀ་བ་འདྲ་དེ་འདྲ་རེ་རེ་ལ་མངའ་སྡེ་རེ་རེ་གི་མིང་འདུག་ད་ཡ་མཚན་པ་འདྲ་ཅིག་ལ་ཨ་རིའི་མངའ་སྡེ་མ་ཡིན་པ་པོ་ཊོ་རི་ཀོ་དང་ཕི་ལི་པིན་ཡིན་བསམ་སོང་། ད་དེ་འདྲའི་གི་རྒྱལ་ཁབ་ཁ་ཤས་ཅིག་གི་མིང་ཡང་འདུག་ཀ་དེ་ཚོ། ཀ་དེ་ཚོ་ལྕགས་ཐག་གི་གཅིག་གི་གཅིག་ཚུར་སྦས་ཡོད་རེད། ད་རྡོག་རྩ་གཅིག་སྒྲིལ་ཡིན་པའི་གི་མཚོན་རྟགས་དང་། དེ་ལ་མཚོན་དོན་དཔེ་མང་པོ་ཡོད་རེད། ད་དེ་ཚོ་སྒྱུ་རྩལ་གི་དེ་རེད་བ། ཨོ། དེ་ནས་ཆུ་ནང་དུ་བ་ལ་སྤུ་གུ་དེ་གའི་རྩེད་མོ་རྩེ་ན་འགྲིག་གི་འདུག་མི་ཆེན་པོ་རྐང་པ་འབོག་ནས་དེ་བྱས་དེ་ན་འགྲིག་གི་འདུག་ཨ་ནི་ཆུ་གཙང་མ་དཔེ་མི་སྲིད་ཡག་པོ་འདུག་ད་དེ་རྡོ་རིང་གི་ཀ་ཀ་ཀོ་ཀོ་གཡས་སྐོར་དུ་བ་གི་ས་ཆ་འདྲ་བོ་རེད།